འོ་ད་དེ་སེར་ཤུལ་དགོན་པའི་ཨ་ཁུ་ཟིག་གིས་ངའི་སྐེ་དྲུག་ས་དང་བསྲེགས་འདུག་གཟི་དེ་ཁྲི་195ལ་ཁྲི་གང་སི་ལ་ཁྲི་195བཙོང་ཡོད་མ་རེད། ཨ་ཁུ་དེ་རྙེད་ནས་ང་ལ་སྤྲད་སོང་། ཨ་ཁུ་དེ་བྱམས་སེམས་ཅན་ཟིག་རེད་ཤག་འོ་སེར་ཤུལ་དགོན་པའི་གི་ཨ་ཁུ་རེད། ཨ་ཁུ་ཁྱོད་མིང་། ངེད་ང་བསྟན་རྒྱས་ཟེར། ཨོ་མིང་ལ་བསྟན་རྒྱས་ཟེར་གི། བསྟན་འཛིན་རེད་བ། བསྟན་རྒྱས་རེད། བསྟན་རྒྱས་ཟེར། ངེད་ང་བསྟན་རྒྱས། བསྟན་རྒྱས། མིང་ལ་བསྟན་རྒྱས་ཟེར་གི་དེ་རེད། ད་གཟི་དེ། ད་ཁྱེད་ཚོ་ང་རྒྱུས་ཡོད་པ་སྐྱ་བོ་ང་ཧ་གོ་གི་རེད་བ། རྒྱུས་མེད་པ་སྐྱ་བོ་ང་ཧ་གོ་གི་མ་རེད་བ། དེ་ངས་འོ་ཁྲི་དུ་མོ་གི་ཅ་ལག་སྤྲད་གི་འདུག་ཨ་ཁུ་དེ་ཚོ་དངོས་གནས་སངས་རྒྱས་ཀྱི་ན་བཟའ་གོན་ན་དངོས་གནས་ཕན་ཐོགས་ཡོད་བ། བྱང་ཆུབ་ཀྱི་སེམས་ཡིན་པ། འཛིན་པ་མེད་པ། རྒྱུ་ལ་བདག་འཛིན་མེད་པའི་གི་ཨ་ཁུ་གཅིག་འདུག་ཁྱེད་ཚོ་དེ་མཐོང་ན་འཇིགས་སྐུལ་མང་ཙམ་བྱེད་ཆོག་སེམས་བཟང་ཅན་སྐྱ་མོ་གི་དེར་གསོལ་བ་སྨོན་ལམ་ཅིག་རྒྱག་རོགས་བྱེད། ཨ་ཁུ་དུ་མོ་གཅིག་གི་ཨ་ཁུ་གཅིག་འོ་ན་ད་དངོས་གནས་གི་ཨ་ཁུ་རེད། བཀའ་དྲིན་ཆེ་གོ། འོ་ཡ་ཆོག་ད་ཡེ་ཐུག་ཆེ། ད་འདུག་ཚ་དེ། ད་དེ་ད། དེ་འོ་འོ་ཚོང་ཆེ་ཆེ། དེ་དྲག་ཏོག་འོ་ཐུག་ཆེ་ང་ཤ་ན་དེ་ཁྱོད་རང་ལ་ཕན་ཐོགས། དེ་ཁྱོད་རང་གི་ད་དེ་རེད་དེ་རེད། ང་ད་དངོས་གནས་ཁོ་རང་ད་ང་དེ་གི་དཔེ་ཕན་ཐོགས།